ཡ་ཇུ་ལེ། དེ་ནས་ལ་དྭགས་ཆོས་ཀྱི་བགྲོ་གླེང་ཚོགས་པའི་ནང་བཞུགས་པའི་ཚོགས་མི་ལྷན་རྒྱས་ཚང་མ་ལ་དེ་ནས་སྔ་དྲོ་བདེ་ལེགས་དང་ཇུ་ལེ་ཞུས་ཏེ། དེ་ནས་དེ་རིང་ང་དང་སློབ་ཚན་པོ་འགོ་ཚུགས་ཞུ་ཡིན། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དེ་ནས་སོང་པ་སང་ན་ད་དེ་རིང་ང་དང་སློབ་ཚན། དེ་ནས་གའོ་ཉིན་རེའི་འཚོ་བ་དང་འབྲེལ་བའི་བསླབ་བྱ། དེ་ནས་སྡེ་ཚན་75་པའོ་ཞུ་ཅེས་ཡིན། སོང་པ་སང་ན་དེ་ནས་སྡེ་ཚན་75་པའི་ནང་ད་དེ་རིང་ངས་ཨི་ཀ་ན་ཡང་ད་ང་དང་ཚིག་བན་གཅིག་གི་ནང་བཀལ་ཏེ་ཡོད། ཨེ་ནས་སོང་པ་སང་ན་ད་ཚིག་ང་དང་སྡེ་ཚན་དང་པོའི་ནང་དེ་ནས་དེ་ནང་ཚིག་དྲུག་འདུག་ག་ལེ། ཤོ་ལོ་ཀ་གཅིག་ནང་ཕེད་ཅིག་འདུག་ཨེ་ནས་སྡེ་ཚན་གཉིས་པའི་ནང་ཡང་ཨེ་ནས་ང་དང་ཚིག་ལྔ་འདུག་ག་ལེ། ད་སྡེ་ཚན་གཉིས་པའོ་ཁྱེད་དེ་ན་ང་དང་ཁ་ཆེ་ཕ་ལུའི་བསླབ་བྱའི་ནང་ཨེ་ནས་ཟུར་དུ་ཕིངས་ཏེ་ཡིན། ཨེ་ནས་སྡེ་ཚན་དང་པོ་ཡིན་ན་སུ་ཡི་ད་ང་དང་བླ་མ་སྐྱེས་བུ་དམ་པ་རེད། དེ་ནས་བསླབ་བྱའམ་བཀའ་སློབ་ཅིག་འདུག་འོ་དོ་ངས་ཅང་ཨེ་ཀ་ན་ཟུག་ཞུས་ཏེ་ཡིན། སོང་པ་སང་ན་ད་དེ་རིང་དེ་ནས་ང་དང་ཡིན་ན་ཅིའི་སྐོར་ལ་ཞུ་ཅེས་ནོག་ཟེར་ན་པོ་ཅིག་ཨེ་ནས་ང་དང་ཕ་མ་བོ་ཧ་ལས་ང་དང་ནོར་ཚང་མའི་ནང་ཅ་ལག་ཚང་མའི་ནང་ཡ་མེད་ན་ག་ང་དང་ཕ་མ་སང་རིན་ཆེ་ཞིག་ཡང་ང་དང་ཅ་ལག་དངོས་པོ་ཞིག་ཅང་མེད་ཀྱག་ཟེར་ཏེ། དེ་ན་ཚོགས་ལ་ང་དང་དགེ་རྒན་ན་སང་དེ་ནས་བཀའ་དྲིན་ཅན་ཅིག་ཡ་མེད་ན་དགེ་རྒན་ན་སང་ཨེ་ནས་ང་དང་ཡང་ལམ་སྟོན་ཅོ་མཁན་ཅིག་ཡང་སུ་ཞིག་ཡང་མེད་ཀྱག་ཟེར་ཏེ། ཨེ་ནས་ང་དང་དེ་ན་ཚོགས་ལ་ང་དང་དཔེ་ཆ་དང་དེབ་ཧ་ལས་ང་དང་དཔེ་ཆ་དང་དེབ་བ་སང་ཚ་ལྷག་པའི་ཡང་ང་དང་མཛའ་བོ་ཞིག་མ་ན་མེད་ཀྱག་ཟེར་ཏེ། ད་འོ་དེ་གསུམ་པའི་ནང་ཧ་ལས། སོང་པ་སང་ན་ད་དང་པོའི་ནང་སྟོང་གསུམ་ནོར་གྱིས་བཀང་ན་ཡང་། ནོར་བུ་དངོས་མ་ཕ་མ་ཡིན། སྲིད་གསུམ་འོད་ཀྱིས་ཁེངས་ན་ཡང་། སྒྲོན་མེ་གཅིག་སྟེ་དགེ་རྒན་ཡིན། ཁམས་གསུམ་གྲོགས་ཀྱིས་བསྐོར་ན་ཡང་། གྲོགས་མཆོག་དམ་པ་དཔེ་དེབ་ཡིན། འོ་ད་ང་དང་འོ་དེ་ང་དང་ཚིག་པོ་ཡིན་ཧ་ལས་དང་པོ། ད་དེ་ནས་དང་པོའི་ཀ་ང་དང་ཧ་མི་གོ་ཅེས་ད་མར་མི་རུ་ཁ་ལ་ཡིན་ན་སུ་ཡི་ཚིག་ཀུན་ཧ་ལས་ད་ང་དང་སྟོང་གསུམ་ཟེར་པོ་ཅིག་ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་ནོག་ད་ཧ་ལས། འོ་ད་སོང་པ་སང་ན་ད་དོན་དག་ག་འགྲོ་བ་སེམས་ཅན་གནས་པའི་འོ་ད་ཁམས་ཡང་མིན་ན་འགྲོ་བ་སེམས་ཅན་གནས་པའི་འོ་སྔར་དང་ད་ལྟ་དང་མ་འོངས་པའི་འོ་ད་དུས་ཐམས་ཅད་དུ་འོ་དེ་ཚང་མ་རྩིས་ཏེ་ཁྱོང་བཏང་པོ་ཅིག་ཨེ་ནི་སྟོང་གསུམ་གྱི་སྟོང་ཆེན་མོ་འོ་ཟེར་ཏེ་ང་དང་ད་ཧ་ལས་བསྐལ་པ་རྩིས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 ་ཅིག་ཁྱོང་པོ་ཅིག་བསྐལ་པ་དཔག་ཏུ་མེད་པ་ཟེར་ཤེས་མ་ན་འོ་ཟུག་གི་རྩིས་ཅན་ཞིག་ནོག་ད། དོན་དག་ག་ཅི་སོང་ཟེར་ནོག་ཟེར་ན། ཧ་ལས་འཇིག་རྟེན་ཙམ་ཞིག་ཡིན་ནའང་ཙམ་ཞིག་ག་རུ་འཇིག་རྟེན་ག་ཟུག་ཞིག་ཡིན་ནའང་གང་བོ་ཞིག་ག་ཡིན་ན་ཡང་། འོ་ད་ག་གལ་ཏེ་ན་རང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 ་འདོད་པ་བསྐང་ཅེས་སི་ཅ་ལག་དངོས་པོ་ལ་ང་དང་ཅི་ཞུ་ནོག་ནོར་བུ་ཞུ་ནོག་ཧ་ལས། འོ་སོང་པ་སང་ན་ད་སྟོང་གསུམ། འོ་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་འདི་ཐམས་ཅད་ནོར་བུས་འོ་བཀང་སྟེ་ཡོད་ན་ཡང་། ཨེ་ནི་རང་གི་ཕ་མ་སང་ཚ་ལྷག་པའི་ནོར་བུ་ཞིག་མེད་ཀྱག་ཞུ་ནོག་བདེན་པའི་ནོར་བུ་ངོ་མ་བོ་སུ་ནོག་ཟེར་ན་པོ་ཅིག་ང་དང་ཕ་མ་ཡིན་ནོག་ཟེར་ནོག་ད་དེ་ཀ་ཅི་བ་གསུང་ག་ཟུག་གི་གསུངས་ཏེ་ནོག་ཟེར་ན་པོ་ཅིག་ཡིན་ནོག་ཨ་ལེ། དཔེར་ན་ག་ཟུག་ནོར་བུ་ཞིག་འཇིག་རྟེན་ན་ང་དང་དང་དེ་རིང་ནོར་བུ་ཟེར་ན་ད་དང་དེ་རིང་ང་དང་པེ་ནེ་ཀུན་ལ་ཟེར་ན་གསེར་ཟེར་ན་ཡང་དངུལ་ཟེར་ན་ཡང་། འོ་ད་དེ་ན་ཚོགས་ལ་རྡོ་རྗེ་ཕ་ལམ་ཟེར་ན་ཡང་ད་པེ་ནེ་ཌོ་ལར་ཟེར་ན་ཡང་པའུན་ཟེར་ན་ཡང་ད་ཙམ་ཞིག་མ་ན་ཁང་པ་ཁང་པ་ཡུལ་ཡུལ་བཀང་སྟེ་ཡོད་ན་ཡང་། ག་ཕ་མས་ང་དང་ཙམ་ཞིག་ཕན་ཐོགས་ངེས་ནས་འོ་དེ་ནང་བཞིན་ཅིག་དེ་ཅ་ལག་དངོས་པོ་ཀུན་ལ་གསེར། དངུལ། རྡོ་རྗེ་ཕ་ལམ། པེ་ནེ་འོ་དེ་ཚང་མ་ང་དང་ཅོ་ཉན་ན་མེད་ཞུ་རོགས། ཧ་ལས་གོ་མེ་ཀ་ད་ང་དང་ཨི་ལུས་རྟེན་བཟང་པོ་འོ་ད་ང་དང་འཇིག་རྟེན་འདི་ཀ་སུས་ཁྲིད་དེ་ཁྱོངས་ཀྱག་སུས་སྐྱེ་བཅུག་ཀྱག་ཟེར་ན་པོ་ཅིག་ཕ་མ་གཉིས་ཀྱིས་སྐྱེ་བཅུག་སྟེ་ནོག་ཧ་ལས། ཨེ་ནས་ཕ་མ་གཉིས་ཀྱིས་ང་དང་འཇིག་རྟེན་འདིའི་གོ་མེ་འོ་ལུས་རྟེན་བཟང་པོ་ས་ལ་མ་ཟད་ཨེ་ནས་དེ་ལུས་རྟེན་བཟང་པོ་ལ་དུས་དུས་ལ་བསླབ་བྱ་དུས་དུས་ལ་ཁ་ཏ་འོ་དུས་དུས་ལ་ག་ཟུག་གི་བསྐྱང་དགོས་ཤིན་ག་ཟུག་གི་ལྟ་དགོས་ཤིན་དེ་ཚང་མ་ཉི་མ་དང་མཚན་མེད་པ་ཐ་ན་བཟུང་སྟེ་ག་འདྲ་གཅིག་ཡང་མ་ཕུད་ད་བསྐྱངས་ཏེ་བསྐྱངས་ཏེ་བཀའ་དྲིན་ལ་ཨེ་ནས་ད་དག་ས་ང་དང་མིའི་སྤྱི་ཚོགས་སི་ནང་བིངས་ཏེ། འོ་རྐང་པ་གཉིས་ཀྱི་རྐང་པ་གཉིས་སི་ཀ་འགྲུལ་ཏེ་ལག་པ་གཉིས་བཀོལ་ལེན་ཅིག་མིག་དང་སྣ་དང་ལྕེ་དང་སོགས་པ་དབང་པོ་ཐམས་ཅད་བཀོལ་ཏེ་རང་འདོད་པའི་བདེ་བའོ་སྒྲུབ་ཡིན་ཅིག་མི་འདོད་པའི་སྡུག་བསྔལ་བོ་སེལ་ཡིན་ཡོང་ཅེས་པོ་སུའི་བཀའ་དྲིན་ལ་ཡོངས་ཀྱག་ཟེར་ན། ཕ་མ་གཉིས་ཀྱི་བཀའ་དྲིན་ལ་ཡོངས་པ་སང་ན། འོ་ད་ཕ་མ་གཉིས་ས་སང་ཚ་ལྷག་པའི་ཡང་ང་དང་འདོད་པ་བསྐང་ཉན་མཁན་ཅིག་གི་ནོར་བུ་ཞིག་འདུག་ག་ཟེར་ན་ མི་རུག་ཞུ་ནོག་ད་དེ་ང་ཏང་བསམ་བློ་བཏང་སྟེ་ཁྱོང་ན་དེ་ཚང་མ་ང་ཏང་བསམ་བློའི་ནང་འཁོར་ཅེས་ཡོད་དེ་ནོག་ལེ། འོ་ད་བདེན་པའི་འཁོར་ཅེས་ཡོད་དེ་ནོག་ལེ། འོ་ད་ང་ཏང་གོ་མ་ཆུང་ཙེ་ཙ་ན་དཔེར་ན་ང་ཏང་ཨེ་ནི་དག་ས་འཇིག་རྟེན་འདི་ཀ་ཁ་སངས་ཏེ་སྤེ་ར་བཏང་མཁན་ཅེས་པོ་སུས་ལབས། འཇིག་རྟེན་འདི་ཀ་ཟན་ཁར་ཇི་ཟ་ལུགས་ཟ་སྟངས་པོ་སུས་ལབས། འཇིག་རྟེན་འདི་འགྲོ་ལུགས་འགྲོ་སྟངས་པོ་སུས་ལབས། རྐང་པ་གཉིས་ཀ་འགྲུལ་ཡིན་ཅིག་ལག་པ་གཉིས་ཀ་བཀོལ་ཏེ་མདང་དེ་རིང་ང་ཏང་གྲོད་པ་འགྲངས་དོན་ཅིག་སོང་སྟེ་ཡོད་ན་དེ་གཉིས་ཀ་སུས་བཅོས། ཁྱིམ་མཚེས་པ་ངོ་ནས་བཅོས་ས། མདང་དེ་རིང་ང་ཏང་མཛའ་བོ་ངོ་ཤེས་ངོ་ནས་བཅོས་ས། ཡ་དེ་ནས་དེ་ན་ཙོགས་ལ་ཁྱེད་རང་སུ་མི་དྲག་པོ་ཚོར་ར་འགྲོ་དེ་ངོ་ནས་བཅོས་ས། ཡ་ཁྱེད་རང་དེ་ངོ་ཞིག་ན་ནོར་བུ་རིན་པོ་ཆེ་ཟེར་ར་ཙོགས་ཡང་དེ་ཟུག་ཞིག་ཁྱེད་རང་བཅོས་ས་ཟེར་ན་སུས་ཡང་མ་བཅོས་ཀྱག་ལེ། སུས་བཅོས་ཀྱག་ཟེར་ན་ཡིན་ན་ཕ་མ་གཉིས་ཀ་བཅོས་ཏེ་ནོག་ལེ། ཁོང་འཇོན་པོ་ཡོད་འགྲོ་མེད་འགྲོ། ཧ་ལེ་ཁོང་འོ་ག་ཁྱེད་རང་ཤེས་ཡོན་ཅན་ཡོད་འགྲོ་མེད་འགྲོ། ང་ཏང་འགྲོ་ལུགས་འགྲོ་སྟངས་པོ་ང་ཏང་འོ་ད་འཇིག་རྟེན་འདི་ཀར་ཡོངས་ཏེ། འོ་ད་ང་ཏང་འགྲོ་ལུགས་འགྲོ་སྟངས་པོ་སུས་བཅོས་ཏེ་ནོག་ཟེར་ན་ཕ་མ་གཉིས་ཀས་བཅོས་ཏེ་ནོག་ལེ། ད་དེ་བ་སང་ཚ་ལྷག་པའི་ཡང་འཇིག་རྟེན་འདི་ན་ནོར་བུ་ཞིག་ཕ་མ་གཉིས་ས་སང་ཚ་ལྷག་པའི་ཡང་ང་ཏང་འདོད་པ་བསྐང་ཉན་མཁན་ཅིག་ང་ཏང་རེ་བ་དང་འདོད་པ་བཅོ་ཉན་མཁན་ཅིག་ནོར་བུ་ཞིག་ཡོད་ཀྱག་ག་ཟེར་ན་མེད་ཀྱག་ལེ། འཇིག་རྟེན་འདི་ན་ཉེ་རང་ང་ཏང་འོ་ནོར་བུ་ཧ་ལེ་ང་ཏང་བང་མཛོད་བསྐངས་ཏེ་བཏང་ན་ཡང་ཐ་ན་བཟུང་སྟེ་ང་ཏང་ཨི་ལག་པ་གཅིག་པའང་བཅོ་ཉན་ན་མ་ནོག་ལེ། ད་དང་དེ་རིང་ང་ཏང་འཕྲུལ་ཆས་ཡར་རྒྱས་སོང་སྟེ་མི་འདྲ་ཟེར་ནོག་ད། ལག་པ་རྫུས་མ་གྱོན་ན་ཙམ་ཞིག་ཆ་རུག་དེའང་ལག་པ་ངོ་མ་ནང་བཞིན་ཅིག་བཅོ་ཉན་ན་ནོག་ཉན་ན་མ་ནོག་ལེ། འོ་ད་དག་ས་ང་ཏང་ལག་པ་ངོ་མ་བོ། ཁ་མིག་ངོ་མ་བོ། སྙིང་ངོ་མ་བོ། ནང་འོ་སི་ཨི་ནང་ལོགས་རེ་རེ་ནང་རེ་རེ་ཚང་མ་སུས་བཏང་ཀྱག་ཟེར་པོ་ཅིག་ཕ་མ་གཉིས་ཀས་བཏང་པ་སང་ན། འོ་ད་དེ་ཀ་མ་ཟད་ཕ་མ་གཉིས་ཀས་ད་ཚང་མ་སང་ཁག་ཅན་པོ་ཅི་ནོག་ཟེར་ན་ང་ཏང་ཁ་ཏ་ལམ་སྟོན། སློབ་སྦྱོང་པོ། འོ་ད་དང་དེ་རིང་དཔེར་ན་ང་ཏང་ངེ་ཞང་སུ་དང་སུ་ལས་བྱེད་ག་ཟུག་ཞིག་ག་ཟུག་དཔོན་པོའི་གོ་གནས་ཤིག་ཐོབ་སྟེ་ཡོད་ན་ཡང་རང་རང་ཡོང་སྒོ་ཙམ་ཞིག་བཅོས་ཏེ་ཡོད་ན་ཡང་དེ་ཚང་མ་ཡོང་ཅེས་སི་རྒྱུ་རྐྱེན་གཙོ་བོ་ཁྱེད་ན་ཕ་མ་ཡིན་པ་སང་ན་ཕ་མ་སང་ཚ་ལྷག་པའི་ནོར་བུ་ངོ་མ་ཞིག་མི་ནུག་ཟེར་ནོག་ནོར་བུ་ཞིག་མི་ནུག་གསུངས་པ་སང་ན་སྟོང་གསུམ་ནོར་གྱིས་བཀང་ན་ཡང་ནོར་བུ་ངོ་མ་ཕ་མ་ཡིན་ནོ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་ནོར་བུ་རིན་པོ་ཆེ་བཀང་སྟེ་ཡོད་ན་སང་རང་གི་ཕ་མ་སང་ཚ་ལྷག་པའི་ནོར་བུ་ཞིག་ང་ཏང་འཇིག་རྟེན་འདི་ན་ཐོབ་ཅེས་མེད་ཀྱག་གསུངས་ཏེ་ནོག་ད་མ་བསླབ་བྱ་དེ་མོ་ནོག་ང་ཏང་ཚང་མ་བསམ་ཤེས་ན་ནི་ཁོ་ད་བསམ་མ་ཤེས་མཁན་ནི་མི་ཡ་ནི་ཅང་ཕ་རག་ཆ་མ་ནི་ང་ཏང་བུང་བུའི་ཉམས་ཅོག་ག་གསེར་བླུགས་ན་ཡང་ཀོ་རོག་ཀོ་རོག་པད་མ་བླུགས་ན་ཡང་ཀོ་རོག་ཀོ་རོག་ཟེར་འདུག་ག་ལེ། འོ་ད་ང་ཏང་བ་ལང་ངུ་ལ་ཧ་ལེ་འོ་ཁྲུ་ཆུ་བཏང་ན་ཡང་དེ་ན་ཞིམ་ཐག་ཆོད། འོ་ཡང་ཅི་གཏོང་ཞིག་རྩྭ་དྲག་པོ་ཞིག་བཏང་ན་དེ་ན་མ་ཞིག་ཙོག་ཞིག་མ་གཏོགས་ཚོར་ར་མེད་ཀྱག་དེ། ད་དེ་ན་ཙོགས་ལ། སྲིད་གསུམ་འོད་ཀྱིས་ཁེངས་ན་ཡང་སྒྲོན་མེ་གཅིག་སྟེ་དགེ་རྒན་ཡིན། འོ་ད་ང་ཏང་སྲིད་པ་གསུམ་ཧ་ལེ་ས་འོག་ས་སྟེང་ས་བླ་ཟེར་ན་ཡང་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ན་ཙམ་ཞིག་འོད་བཀང་སྟེ་ཡོད་ན་ཡང་། ད་ང་ཏང་བདེན་པའི་ང་ཏང་ལམ་གསལ་མཁན་པོ་ང་ཏང་ལམ་སྟན་མཁན་ནི་སྒྲོན་མེ་བོ་སུ་ཡིན་ནོག་ཟེར་ན་རང་གི་དགེ་རྒན་ཡིན་ནོག་འོ་དགེ་རྒན་ནི་འཇིག་རྟེན་འདི་ན་ཙམ་ཞིག་འོད་བཀང་སྟེ་ཡོད་ན་ཡང་ང་ཏང་ལམ་གསལ་མཁན་ནི་ང་ཏང་ལམ་སྟོན་མཁན་ནི་འོ་ད་ཀ་འོད་པོ་སུ་ཡིན་ནོག་ཟེར་ན་རང་གི་འོ་ད་དགེ་རྒན་ཡིན་ནོག་ཡིན་ན་ཡིན་ནོག་ད་ང་ཏང་དགེ་རྒན་བཟང་པོ་ངོ་ནས་ང་ཏང་བསླབ་བྱ་རེ་དང་སློབ་སྦྱོང་རེ་བསླབ་ས་དེ་བཀའ་དྲིན་ལ་ཨེ་ནི་ང་ཏང་དག་ས་འོ་ད་ང་ཏང་ཅི་དང་གང་ལ་ཡང་མ་རྨོངས་ས། འོ་དེའི་སྤྱོད་ལུགས་སྤྱོད་སྟངས་དེའི་འགྲོ་ལུགས་འགྲོ་ལུགས་ཚང་མ་ཤེས་ཏེ་ཨེ་ནི་ད་དང་དེ་རིང་ང་དཔེ་ཞིག་བོར་ན། འོ་ད་ང་ཏང་ཆོས་ཀྱི་རྣམ་གཞག་ཅིག་ང་ཏང་མང་ཉུང་རེ་ཤེས་ཏེ་ཡོད་ན་བླང་དོར་གྱི་རྣམ་གཞག་རེ་ང་ཏང་མང་ཉུང་རེ་ཤེས་ཏེ་ཡོད་ན་སུའི་བཀའ་དྲིན་ལ། རང་གི་འོ་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་ཡིན་ནོག་ལེ། འོ་ད་རང་གི་འོ་ད་ཆོས་ང་ཏང་ཅིག་ཆོས་ཀྱི་རྣམ་གཞག་བླང་དོར་རྣམ་གཞག་མང་ཉུང་རེ་ཤེས་ཏེ་ཡོད་ན་སུའི་བཀའ་དྲིན་ཡིན་ཀྱག་དཔེར་ན་ང་ཏང་ལ་དྭགས་སི་སྤྱི་ཚོགས་ཙོགས་ཤིག་ཡིན་ན་ད་ང་ཏང་ཚང་མ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཐམས་ཅད་མཁྱེན་པ་དཔེར་ན་ད་དུས་གཅིག་ཡིན་ན་ཁོང་དགུང་ལོ་90་ཡ་ཕེབས་ཏེ་ནོག་ལེ། ད་དེ་ན་ཙོགས་ལ་ང་ཏང་ཆོས་ལུགས་སོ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 འི་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། ད་དེ་ན་ཙོགས་ལ་ང་ཏང་རང་ན་རང་ཡང་དགེ་རྒན་ཧ་ལེ་འོ་ང་ཏང་ལམ་སྟོན་ཁ་ཏ་ལམ་སྟོན་གསལ་མཁན་ནི་ང་ཏང་དགེ་རྒན་ཅིག་ཡོད་ན་འོ་ད་ང་ཏང་འོ་འོད་གསལ་མཁན་ལམ་ཕེ་མཁན་པོ་སུ་ཡིན་ནོག་ཟེར་ན་འོ་དེ་དགེ་རྒན་ཡིན་ནོག་ཡིན་ན་ཟུག་གི་འཇིག་རྟེན་ཐམས་ཅད་འོད་ཀྱིས་བཀང་སྟེ་ཡོད་ན་ཡང་ང་ཏང་འོ་ལམ་གསལ་མཁན་ལམ་སྟོན་མཁན་འོ་ལམ་ཕེ་མཁན་ག་གསལ་པོ་ལམ་ཚང་མ་སྤང་བྱ་དང་བླང་བྱ་ཚང་མ་གསལ་པོ་བཅོས་ཏེ་འོ་ སྟོན་མཁན་པོ་སུ་ནོག་ཟེར་ན་རང་གི་འོ་དགེ་བའི་བཤེས་གཉེན་ཡིན་ནོག་སོང་པ་སང་ན་སྟོང་གསུམ་འོད་ཀྱིས་ཁེངས་ན་ཡང་སྒྲོན་མེ་གཅིག་སྟེ་དགེ་རྒན་ཡིན་གསུངས་ཏེ་འདུག་པ་ལེ། འོ་ད་ང་ཏང་དེ་ཚང་མ་རེ་རེ་ནང་རེ་རེ་བསམ་བློ་བཏང་ཤེས་ན། འོ་ད་དེ་ངོ་ནས་ཀ་བསམ་བློ་མང་ཉུང་རེ་བཏང་ཨན་པོ་ཨིན་ནི་ང་ཏང་བཀའ་དྲིན་བསམ་ཅེས་ད་ང་བདེན་པ་ང་ཏང་ཨིན་ཀྱག་བསམ་ཅེས་པོ་ཞིག་ཡོང་ཅེས་ཡོད་དེ་ནོག་ལེ། འོ་སོང་པ་སང་ན་འོ་དེ་ནོག་ད་དེ་ན་ཙོགས་ལ་གསུམ་པའི་ཀ་ཁམས་གསུམ་གྲོགས་ཀྱིས་བསྐོར་ན་ཡང་གྲོགས་མཆོག་དམ་པ་དཔེ་དེབ་ཡིན། འོ་ད་ང་ཏང་འཇིག་རྟེན་ཁམས་གསུམ་འཇིག་འདི་ན་ང་ཏང་མཛའ་བོ་ངོ་ཤེས་གྲོགས་པོ་ཙམ་ཞིག་ཡོད་ན་ཡང་ང་ཏང་དཔེ་ཆ་དང་དེབ་པ་སང་ཚ་ལྷག་པའི་ཡང་མཛའ་བོ་ངོ་མ་ཞིག་མེད་ཀྱག་ཞུ་ནོག་ད་ང་ཏང་བདེན་པའི་རེ་བ་བཅོལ་ན། འོ་ད་ང་ཏང་བསླབ་བྱ་ཨིན་བ། ད་རང་ང་སློབ་སྦྱོང་ཡོད་དེ་དཔེ་ཆ་སིལ་ཤེས་ཏེ་དཔེ་ཆའི་ཀ་ན་བསླབ་བྱ་ནན་ཉན་མཁན་ཅིག་ག་འོ་ད་དཔེ་ཆ་སང་དེབ་པ་སང་ཚ་ལྷག་པའི་ང་ཏང་མཛའ་བོ་ཞིག་མེད་ཀྱག་ལེ། ནམ་དགོས་ན་ཡང་ནམ་ང་ཏང་བསླབ་བྱ་ལེན་དགོས་ན་འོ་ད་དཔེ་ཆའི་ནང་ང་ཏང་བསླབ་བྱ་བདེ་མོ་བདེ་མོ་མི་འདྲ་མི་འདྲ་ང་ཏང་གསུངས་ཏེ་ཡོད་དེ་ནོག་ལེ། ད་དེ་ཀུན་ང་ཏང་ག་ཆོས་ཤེས་ཏེ་སིལ་ཏེ་ཆོས་ཀྱི་གོ་བ་ལེན་ཉན་མཁན་ཀུན་ལ་ད་དེ་བདེན་པ་ཡིན་ནོག་བསམ་ཅེས་ཞིག་ཡོང་ང་ནོག་ད་ང་ཏང་ཚང་མ་ཨེ་ནི་ག་ཆོས་ཀྱི་རྣམ་གཞག་རྒྱ་ཆེན་མོ་གཏིང་ཟབ་མོ་མ་ཤེས་ན། ཨེ་ནི་ད་ཧ་ལས་འོ་ཁམས་གསུམ་གྲོགས་ཀྱིས་བསྐོར་ན་ཡང་ཨེ་ནི་གྲོགས་མཆོག་དམ་པ་དཔེ་དེབ་ཡིན་ཟེར་ཤེས་པོ་ང་ཏང་ཚ་བིག་དཀགས་པོ་ཆ་ནོག་ཧ་ལས། འོ་ད་ང་ཏང་མང་པོ་ཞིག་གིས་འོ་ཁམས་གསུམ་གྲོགས་ཀྱིས་བསྐོར་ན་ཡང་གྲོགས་མཆོག་དམ་པ་ང་རང་ཡང་དགའ་བོ་ཡིན། ང་རང་ཡང་ཉེ་མོ་ཡིན། ཧོ་ད་ང་རང་ཡང་མཛའ་བོ་ཨི་གཅིག་གཅིག་ཡོད། ཁོ་ཨ་སང་ཚ་ལྷག་པའི་ང་འོ་ཡང་འཇིག་རྟེན་འདི་ན་ང་མཛའ་བོ་གྲོགས་ཅིག་ངོ་ཤེས་ཤིག་མེད་བསམ་མཁན་མང་ཡོང་ཅེས་ནོག་ལེ། ད་བདེན་པའི་གྲོགས་ངོ་མ་བོ་ང་ཏང་སུ་ཡིན་ཀྱག་ཟེར་ན་བསླུ་བ་མེད་མཁན། གྲོགས་མཆོག་དམ་པ་ཟེར་པོ་ཅིག་ཧ་ལས་ང་ཏང་ཨིན་ན་ཟུག་འཇིག་རྟེན་ནི་ང་ཏང་མཛའ་བོ་ངོ་ཤེས་གྲོགས་པོ་ཚང་མ་བསླུ་ཅེས་ཟེར་དེ་ནོག་ལེ། ཧ་ལས་དུས་གཅིག་ང་ཏང་ཁོ་ན་མཉམ་པོ་མཛའ་བོ་ཉེ་མོ་གྲོགས་པོ་སོང་སྟེ་ཡོད་ན་ཡང་ནངས་མོ་མ་མཐུན་ཅེས་ཤིག་འོ་དེ་ནངས་མོ་མ་མཐུན་ན་ཡང་དེ་ནངས་མོ་མི་མཐུན་ཅེས་ཤིག་ཙོགས་ཤིག་འོ་དེ་ནས་ག་ཁེ་དེ་ན་ང་ཏང་རེ་བ་དང་འདོད་པ་ཚང་མ་བསྐང་མ་ཉན་མཁན་ཅིག་འོ་སོང་པ་སང་ན་འོ་ཟུག་རེ་ཡོང་ང་ནོག་སོང་པ་སང་ན་ད་ང་ཏང་དཔེ་ཆ་སང་དེབ་པ་སང་ཚ་ལྷག་པའི་འོ་ང་ཏང་ཨིན་བ་ཁ་ཏ་ལམ་སྟོན། འོ་ད་དེ་ནི་རང་སེམས་མ་སྐྱིད་ཙ་ན་སྐྱིད་པོ་ཅོ་མཁན། འོ་སྐྱིད་པོ་ཡོད་ཙ་ན་དོ་བ་སང་ད་རུང་སྐྱིད་ད་ལམ་མི་ཀ་ན་ཁྲིད་དེ་ཁྱེར་མཁན་དེ་སུ་ཡིན་ཀྱག་ཟེར་ན་ཅི་ཞིག་ཡིན་ཀྱག་ཟེར་ན་ང་ཏང་དཔེ་ཆ་དང་དེབ་ཀུན་ཡིན་ནོག་ཟེར་དོ། ད་ཡིན་ནོག་ཡིན་ནོག་ང་ཏང་བདེན་པའི་སློབ་སྦྱོང་ཡོད་མཁན་ཅིག་ག་དཔེ་ཆ་དང་དེབ་སིལ་ཤེས་ཏེ་དེ་ཀ་ན་བསླབ་བྱ་ལེན་མཁན་ཅིག་ག་དེ་བ་སང་ཚ་ལྷག་པའི་ང་ཏང་ཡང་མཛའ་བོ་ཞིག་མེད་ཀྱག་ལེ། མེད་པ་སང་ན་ང་ཏང་བདེན་པའི་སློབ་སྦྱོང་ཡོད་མཁན་ཀུན་ནི་དཔེ་ཆ་དེབ་སིལ་ཤེས་མཁན་ནམ་ཡིན་ན་ག་རུ་ཆ་ནང་འཇོ་ལེ་ནང་འོ་ད་ང་ཏང་ཀི་ཏབ་ཅིག་ཁུར་ཏེ་དེབ་ཅིག་ཁུར་ཏེ་ཆ་ནོག་ཡིན་ནའི་ཁོ་རང་སྐྱིད་པོ་ཡོད་ཀྱག་བདེན་པའི་མི་འདྲ་ཅེས་ནམ་ཡིན་ན་གང་བོ་ཞིག་ག་སླེབས་ན་འོ་ང་ཏང་ཨེར་པོར་ལ་སླེབས་པ་འགྲོ། རེལ་ཝེ་སི་ཊེ་ཤན་ལ་སླེབས་པ་འགྲོ། ད་དེ་ན་ཇ་ཧ་ཟི་ནང་ཆེ་འགྲོ། བ་སི་ནང་ཆེ་འགྲོ། རི་གོ་སླེབས་ཏེ་ཡོད་འགྲོ། ལུང་ལ་སླེབས་ཏེ་ཡོད་འགྲོ། ལག་པ་ཀི་ཏབ་ཅིག་ཁུར་ཏེ་དེ་སིལ་ཅེས་དོ་བ་སང་ཚ་ལྷག་པའི་ཁོ་སྐྱིད་པོ་མ་ནེ་ཡོང་ང་མེད་ཀྱག་བདེན་པ་ཡོང་ང་མེད་ཀྱག་འོ་ད་ང་ཏང་འོ་དེ་ཚང་མ་ད་དཔེར་ན་དག་ས་ངེ་ཤང་ཁ་འདོན་དགེ་སྦྱོར་རྩ་དེ་ནི་ཡོད་མཁན་རེད། འོ་ད་ང་ཏང་ཕྱག་དཔེ་ཁ་འདོན་ནི་དོ་བ་སང་ཚ་ལྷག་པའི་ཡང་ང་ཏང་དགའ་མོ་སྐྱིད་པོ་ཞིག་ཡོང་ང་མ་ནོག་ད་ལེ། འོ་སོང་པ་སང་ན་འོ་ད་ང་ཏང་ཁ་འདོན་དགེ་སྦྱོར་རི་ཕྱག་དཔེ་ཀུན་ཁྱེར་ཏེ་ན་འོ་ད་ཚེ་འདི་དང་ཕྱི་མ། འོ་དེ་ན་ཙོགས་ལ་ང་ཏང་ད་ཨིན་ན་ཟུག་ཡང་ལམ་རིམ་ཟེར་ར་ཙོགས་ཕྱག་དཔེ་མི་སྤྱོད་འཇུག་ཟེར་ར་ཙོགས་ད་ཕྱག་དཔེ་མི་འདྲ་མི་འདྲ་རྩ་ཅན་ང་ཏང་ཀློག་ཤེས། ང་ཏང་དེ་ཀ་གོ་བ་ལེན་ཉན་ན། ད་གལ་ཏེ་ང་ཏང་རང་ང་མ་ཉན་ན་ཡང་འོ་རང་གི་དགེ་བའི་བཤེས་གཉེན་དང་འོ་ད་བླ་མ་ཀུན་ནི་བཀའ་དྲིན་ལ་འོ་ད་འོ་དེ་ཕྱག་དཔེ་ནང་གསུངས་ཏེ་ཡོད་མཁན་ནི་འོ་དེ་བསླབ་བྱ་ནང་འོ་དེ་དེ་ནས་ང་ཏང་བཀའ་སློབ་ལམ་སྟོན་ཀུན་ང་ཏང་ཨེ་ནི་ཁོ་ཨ་ཀྲུག་བཀྲོལ་རྒྱབ་པ་མཛད་དེ་ང་ཏང་ཤེས་ཏེ་ཨེ་ནི་སེམས་ལ་འགྱུར་བ་ཞིག་ཡོང་བ་ཅིག་ད་ང་ཏང་ག་ཟུག་ཞིག་འགྱུར་བ་ཡོང་འདུག་ད་ལེ། འོ་ད་འཇིག་རྟེན་འདི་ན་མཛའ་བོ་ངོ་ཤེས་གྲོགས་པོ་ཙམ་ཞིག་ཡོད་ན་ག་དཔེ་ཆ་ནང་དེབ་ཀྱིས་ང་ཏང་བསླབ་བྱ་བརྒྱབ་སྟེ་བསླབ་བྱ་གསུངས་ཏེ་ཡོད་མཁན་ནི་འགྱུར་བ་སླེབས་མཁན་ནང་བཞིན་ཅིག་འོ་ད་འཇིག་རྟེན་ནི་མཛའ་བོ་ངོ་ཤེས་གྲོགས་པོ་སུ་ཞིག་ཡིན་སང་ང་ཏང་འོ་ཟུག་འགྱུར་བ་བཏང་ཉན་ན་མ་ནོག་ཞུ་ནོག་འོ་ད་དེ་རིང་དཔེར་ན་ང་ཏང་ཚང་མ་དཔེ་ཆ་ཡིན་ནའང་མང་ཉུང་རེ་གོ་བ་སླེབས་ཏེ་རང་སེམས་ནང་ལ་འགྱུར་བ་མང་ཉུང་རེ་ཡོངས་ཏེ་ཡོད་ན་སུའི་བཀའ་དྲིན་ལ། ཨི་ཕྱག་དཔེ་ཀུན་ནི་བཀའ་དྲིན་ལ། ཨི་དེབ་ཀུན་ནི་བཀའ་དྲིན་ལ། འོ་དེ་བླ་མ་སྐྱེས་བུ་དམ་པ་ཀུན་ནི་གསུང་ཀུན་ནི་བཀའ་དྲིན་ལ་ཨེ་ནི་ང་ཏང་བསམ་བློ་འགྱུར་བ་ཡོངས་ཏེ་འོ་ད་ང་ཏང་བསམ་བློ་ཨེ་ནི་ག་འགྱུར་བ་ཐེབས་ཏེ་ཨེ་ནི་སེམས་ནང་ལ་དགའ་མོ་སྐྱིད་པོ་འོ་ཆོས་དྲན་ཡིན་ཅིག་ཚེ་འདིའི་དོན་དག་སྒྲུབ་ཅེས། ཚེ་ཕྱི་མའི་དོན་དག་སྒྲུབ་ཅེས། རང་གི་དོན་དག་སྒྲུབ་ཅེས། གཞན་གྱི་དོན་དག་སྒྲུབ་ཅེས། འོ་དེ་ཚང་མ་འོ་ད་ཨི་ཕྱག་དཔེ་ཀུན་ནི་བཀའ་དྲིན་ལ་ང་ཏང་ཡོང་ཡོད་པ་སང་ན། ཧ་ལས་ཁམས་གསུམ་གྲོགས་ཀྱིས་བསྐོར་ན་ཡང་གྲོགས་མཆོག་དམ་པ་དཔེ་དེབ་ཡིན་ཟེར་ཏེ་འདུག་ག་ལེ། འོ་ད་ཁམས་གསུམ་པོ་གྲོགས་པོ་ཙམ་ཞིག་བསྐོར་ཏེ་ཡོད་ན་ཡང་དཔེ་དེབ་པ་སང་ཚ་ལྷག་པའི་ང་ཏང་གྲོགས་མཆོག་ཅིག་ཡོང་ང་མ་ནོག་གྲོགས་པོ་དམ་པ་ཞིག་ཡོང་ང་མ་ནོག་གྲོགས་པོ་དམ་པ་ཟེར་པོ་ཅིག་མི་བསླུ་བའི་གྲོགས་པོ། བསླུ་བ་མེད་མཁན་འགྱུར་བ་མེད་མཁན་ནམ་ཡིན་ན་ཨིན་བ་ཕན་ཐོགས་མ་གཏོགས་གནོད་སྐྱེལ་ནམ་ཡང་མེད་མཁན་ནི་འོ་གྲོགས་པོ་ཅིག་ཡོད་ན་འོ་དེ་གྲོགས་པོ་དམ་པའོ་གྱུར་ཏེ་ནོག་ལེ། གསུངས་པ་སང་ན། འོ་ད་ང་དང་དེ་ན་མ་བསླབ་བྱ་བདེ་མོ་གསུང་ང་མཛད་དེ་འདུག་ད་དེ་ན་ཙོགས་ལ་ཁ་ཆེ་ཕ་ལུའི་བསླབ་བྱའི་ནང་ཅི་གསུངས་འདུག་ཟེར་ན། བཀའ་དྲིན་ཅན་གྱི་ཕ་མ་རྣམས། ན་སོ་རྒས་པ་ད་ལྟ་ཨེ་ཤེས་ལགས། འོ་ད་རང་བཀའ་དྲིན་ཅན་གྱི་དྲིན་ཅན་ཕ་མ་རེ་ཡོད་ན་ད་དག་ས་ཁོང་ན་སོ་རྒས་ཏེ་ཡོད་ན་ཁྱེད་རང་ན་སོ་རྒས་ཏེ་ཡོད་མཁན་པོ་ཤེས་འདུག་ག་ཟེར་ཏེ་ནོག་ཨ་ལེ་སོང་པ་སང་ན་ད་ཕ་མ་ན་སོ་རྒས་སམ་པོ་ཅིག་ཁོང་མ་ཁྱུད་མ་ལྡན་པ་ཆ་ནོག་ཨ་ལེ། ཨེ་ནི་མ་ཁྱུད་མ་ལྡན་པ་ཆ་ཡི་དུས་ཚོད་ལ་འོ་ད་དེ་ནི་རང་གི་ཕྲུ་གུ་ངུ་ནི་ཁོང་འོ་ད་དེ་ནི་ག་ཕ་མ་ངུ་ལ་ལྟ་སྐྱོང་བཅོས་ཏེ་འོ་ད་ང་དང་ཐག་ཉེ་མོ་ན་ཡོད་ན་ཉེ་མོ་ནང་མཐུན་པའི་ལྟ་སྐྱོང་བཅོ་ཅས། ཐག་རིང་མོ་ཡོད་ན་རིང་མོ་ཡོད་དེ་ད་ང་དང་ཚང་མ་ཨེ་ནི་ཕ་མའི་མདུན་ལ་འདུག་ཉན་ན་ནོག་ཟེར་ན་ཉན་ན་མ་ནོག་རང་རང་གི་ལས་དང་རང་རང་གི་ད་ཅིག་ཡང་ང་དང་གལ་ཆེ་དོན་ཆེ་ཡང་ང་དང་ལས་ཕྱག་ལས་དང་ད་ག་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་དགོས་ས་ནོག་ལེ། ད་ཅི་ནང་མེད་ནང་། འོ་བཀའ་དྲིན་ཅན་གྱི་ཕ་མ་རྣམས་འོ་ན་སོ་རྒས་པའི་དུས་ཚོད་ལ་འོ་ད་ཕྲུ་གུ་ངུ་ནི་ལྟ་སྐྱོང་རྒྱལ་ལ་བཅོ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ཏེ་ནོག་ཧ་ལེ། ད་དེ་ན་ཙོགས་ལ་དྲིན་ཅན་དྲིན་དུ་བསམ་པ་ཨེ་ཤེས་ལགས། འོ་ད་ཕ་མས་ཨིན་བ་དྲིན་ཅིག་བསྐྱངས་ཏེ་ཡོད་ན་འོ་དེ་དྲིན་པོ་ང་དང་དྲིན་ཅན་ཡིན་མཁན་པོ་ང་དང་ཚོར་འདུག་ག་ཚོར་ར་མི་ནུག་ཧ་ལེ་ང་དང་ཤེས་འདུག་ག་ཤེས་ས་མི་ནུག་ཁྱེད་རང་དག་ས་ཤེས་ཏེ་ཨ་ཡོད་ཟེར་ཏེ་ནོག་ཤེས་ཏེ་ཡོད་ད་ཟེར་ཏེ་ནོག་ད་དྲི་བ་བཏང་སྟེ་ནོག་ཧ་ལེ། དྲིན་ཅན་དྲིན་དུ་བསམ་པ་ཨེ་ཤེས་སམ། ཕ་མས་ཨིན་བ་བཀའ་དྲིན་ཙམ་ཞིག་བསྐྱངས་ཏེ་ཡོད་ན་ཡང་འོ་ད་བཀའ་དྲིན་ཡིན་མཁན་པོ་ཁྱེད་རང་བསམས་ཏེ་ཡོད་ད་ཁྱེད་རང་ཤེས་ཏེ་ཡོད་ད། འོ་ད་མ་ཤེས་ས་ཡོད་ན་ཤེས་ཤུག་ཧ་ལེ། འོ་ད་ཤེས་ཏེ་སྟིང་ན་ཅི་བཅོ་དགོས་ཤེ་ན་འོ་དེ་ཚང་མ་ཡང་ཤེས་ཤུག་མོལ་ཏེ་ནོག་ད་དེ་མ་ཤེས་ན་འོ་ད་ཅི་ནོག་ཟེར་ན། ད་ཁྱེད་རང་མི་ཡ་ཁྲེལ་དགོས་ཏེ་ནོག་ངོ་ཚ་དགོས་ཏེ་ནོག་འོ་ད་འཇིག་རྟེན་འདི་ཀ་ཁྲེལ་དང་ངོ་ཚ་མེད་པའི་མི་ཞིག་ཡོད་ན་འོ་དེ་མི་གྲངས་ན་བུད་ད་ནོག་སོང་པ་སང་ན་ཁྱེད་རང་མི་ཞིག་ཡིན་ན་མི་གྲངས་ན་ཡོད་དེ་བསམ་ན་འོ་ཕ་མའི་དྲིན་པོ་ཕ་མ་ཨིན་བ་བཀའ་དྲིན་བསྐྱངས་ཏེ་ཡོད་མཁན་པོའང་ཤེས་དགོས་ཏེ་ནོག་ཕ་མ་དག་ས་རྒས་ཏེ་ཡོད་མཁན་པོའང་ཤེས་དགོས་ཏེ་ནོག་ཕ་མའི་དྲིན་པོ་འཇལ། དྲིན་པོ་དྲིན་ལན་ལོག་འཇལ་མ་བཅོ་བ་དྲིན་པོ་དྲིན་དུ་བསམས་ཏེ་འོ་དྲིན་འཇལ་དགོས་ཤེས་པོའང་ཤེས་དགོས་ཏེ་ནོག་དེ་མེད་ན་འོ་ཁྲེལ་ངོ་ཚ་མེད་པའི་མི་གྱུར་ཏེ་ནོག་སོང་པ་སང་ན་ཁྱེད་རང་ཁྲེལ་ངོ་ཚ་ཞིག་ཡོད་ན་ནི་འོ་ཕ་མའི་དྲིན་པོ་བསམས་ཏེ་དྲིན་ལན་ལོག་འཇལ་མ་བཅོ་བ་འོ་དྲིན་ལན་འཇལ་ཤེས་དགོས་ཏེ་ནོག་ད་དེ་འཇལ་ཤེས་ན་མ་ཤེས་ན་ཅི་ནོག་ཟེར་ན་ཁྱེད་རང་ཁྲེལ་ངོ་ཚ་མེད་པའི་མི་ནོག་ཤེས་ན་ཅི་ནོག་ཤེས་ཏེ་དྲིན་ལན་དྲིན་བསམས་ཏེ་འོ་ཕ་མ་རང་ཉན་མཁན་སྐྱོགས་མཁན་འཇོན་མཁན་ནི་ཅི་ཞིག་བཅོ་ཉན་ན་འོ་དེ་བསམ་ན་དྲིན་ལན་འཇལ་ཤེས་ན་འོ་ད་ཁྱེད་རང་བསོད་ནམས་དཔག་ཏུ་མེད་པ་བསགས་ཅེས་པོའང་དེ་ནས་ག་ན་ཡོང་ང་ནོག་ཚོགས་དཔག་ཏུ་མེད་པ་བསགས་ཅེས་པོའང་དེ་ནས་ག་ན་ཡོང་ང་ནོག་སོང་པ་སང་ན་ཕ་མ་ཁྱེད་དེ་ན་ཚོགས་དང་བསོད་ནམས་བསགས་པའི་རྩ་བ་ཡིན་རེད་གསུངས་སུ་འདུག་བ་ལེ། ཡིན་ནོག་ག་ལེ། ང་དང་ཕ་མ་གསོལ་ཇ་ཞིག་ཕུལ་ལེ་ན། ཕ་མ་འདོན་ཐང་ཞིག་ཕུལ་ལེ་ན། ཕ་མ་ན་བཟའ་ཞིག་ཕུལ་ལེ་ན། འོ་ཕ་མ་ཞབས་ཕྱི་ཞིག་ཞུས་ན་ད་དེ་བ་སང་ཚ་ལྷག་པའི་ཡང་ང་དང་ཚོགས་བསོད་ནམས་བསགས་ཅེས་སི་ཡང་ཞིང་ཅིག་ཡོང་ང་མ་ནོག་ག་ལེ། སོང་པ་སང་ན་བདེན་པའི་ཧ་ལེ་ང་དང་ཚང་མས་རང་གི་ཕ་མ་བཞུགས་ཏེ་ཡོད་མཁན་ཀུན་ནིས་དེ་ན་ལྷག་དོན་དུ་ཕ་མ་བཞུགས་ཏེ་མདུན་ལ་ཡོད་མཁན་ཀུན་ནིས་འོ་ད་ཕ་མ་ཁ་མ་སྐྱེ། ཧ་ལེ་ཉན་ན་ཕ་མ་ཡ་དོ་ཅོས། མ་ཉན་ན་ཡང་ཕ་མ་ཁ་མ་སྐྱེ། འོ་ཕ་མ་རྡུང་རྒྱབ་མ་བཏང་། ཕ་མ་བཙོག་པོ་ངན་པ་མ་བ་ཅེས་པོ་མ་ཁག་ཅན་ཡིན་ནོག་ག་ལེ། འོ་ད་དེ་མེད་ན་ང་དང་དང་དེ་རིང་དུས་ཚོད་ལ་ང་དང་ཚང་མ་ཡར་རྒྱས་སོང་སྟེ་ཡར་རྒྱས་སོང་སྟེ་ཟེར་ཏེ་སེམས་མི་སྣང་བ་ཡར་རྒྱས་སོང་སྟེ་ཕ་མའི་དྲིན་ལན་པོ་བསམ་མ་ཤེས། ཕ་མའི་དྲིན་ལན་པོ་འཇལ་མ་ཤེས་ན་འོ་ད་ངེད་ཅག་རྒྱུ་ནོར་ལོངས་སྤྱོད་ཁང་པ་ནོར་ག་ཟུག་ཞིག་འབྱོར་ཏེ་ཡོད་ན་ཞག་ཞིག་ནས་ཞག་ཞིག་འོ་ད་ཕ་མའི་དྲིན་ལན་པོ་འཇལ་མ་ཤེས་ན་ངེད་ཅག་འགྱོད་པ་སྐྱེ་ཅེས་སི་སྣ་ཞིག་ག་སླེབས་ཅེས་ཏན་ཏན་ཡོང་ང་ནོག་ལེ། འོ་ད་ང་སྔན་མ་ཨི་ཟུག་ཞིག་བཅོས་མིན་པ་ད་དེ་པེད་ང་བདེན་པ་ང་ལ་ཡོག་ང་ཡོང་སྟེ་ཨིན་ཅ་རག་བསམ་ཅེས་ཤིག་ང་དང་ཡོང་ཅེས་ཟེར་ནོག་ལེ། དེ་ཙ་ན་ངས་ཕ་མ་བཙོག་པོ་བཅོས་པིན། དེ་ཙ་ན་ངས་ཕ་མ་འཛིང་མོ་བཏང་པིན། དེ་ཙ་ན་ངས་ཕ་མ་ཁ་སྐྱེས་པིན། འོ་ད་དེ་ནང་རིགས་གཅིག་ཕ་མ་རྡུང་རྒྱབ་བཏང་ག་ན་ང་དང་ཡོང་འདུག་ག་ལེ། འོ་ད་དེ་ཀུན་ཧ་ཅང་ལས་མ་དག་པ་དང་ལས་ངན་པ་ཡིན་ཀྱག་ད་བདེན་པས་ལེ། ཐ་ན་བཟུང་སྟེ་ཕ་མའི་སེམས་པ་ཞིག་ང་དང་ཕམ་མ་བཅུག་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་ལེ། ཨ་ལེ་ཉན་ན་ནི་ཡ་དོ་ཅོས་རོགས་ཅོས། དེ་ན་ལྷག་དོན་དུ་ནང་ཁང་པའི་ནང་མཉམ་པོ་ཡོད་མཁན་ཀུན་ལ་ཨེ་ནི་ང་དང་བར་བར་ལ་འོ་ད་ང་དང་ལས་འགྲིག་མ་འགྲིག་དེ་ཟུག་རེ་དབང་གིས་ཕ་མ་ཁ་སྐྱེ་ཅེས་དང་། འོ་ད་ཕ་མ་ཀུན་སྡིག་པ་རིག་ཀུན་ཁོ་མ་ཁྱུད་མ་ལྡན་ལོ་རྒས་པ་སང་ན་ཨེ་ནི་ང་དང་འོ་བརྒྱལ་ཡོད་ད་ན་ཁོང་ཁྱུད་ཁྱུད་པའི་ཀ་ཁོང་སང་མི་འདྲ་ཅེས་ཅོས་ཏེ་སྐྱོད་ཀྱག་ཡིན་ནའང་ཞག་ཞིག་ན་ཞག་ཞིག་ང་དང་འོ་དེ་ལམ་པའི་ཀ་ན་ཆ་དགོས་ཏེ་རུང་མ་གཏོགས་ཡང་ང་དང་དེ་བ་སང་ཚ་ལྷག་པའི་ལམ་ཅིག་སོ་སེག་ཆ་སེག་ཡོད་ཀྱག་ག་ཟེར་ན་མེད་ཀྱག་ལེ། ང་དང་སུ་ཅིག་ཡ་མ་རྒས་ས་འདུག་ཉན་ཅེས་འདུག་ག་ང་དང་སུ་ཅིག་མ་ཤི་ཡ་འདུག་ཉན་ཅེས་འདུག་ག་ འོ་ད་ང་དང་སུ་གཅིག་ནད་ན་ཚ་མ་ཡོང་ང་གཟུགས་པོ་ཐང་པོ་ནང་མཉམ་པོ་ཐོ་རས་ལོ་80 100་ཚུགས་པ་འདུག་ཉན་ཅེས་འདུག་ག་མེད་ཀྱག་ལེ། འོ་ད་ཕ་མ་ཡིན་ནའང་འདྲ། འོ་རང་འདི་ནི་མི་རྒན་པ་ཞིག་ཡིན་ནའང་ཨ་པི་མེ་མེ་ཡིན་ནའང་འདྲ། ཚ་བོ་ཚ་མོ་ངོ་ནི་ལྟ་སྐྱོང་བཅོས་ཏེ་ཡ་ཏོ་བཅོས་ན་ཅི་བྱ་ནོག་དོན་དག་རང་ང་ཚོགས་བསོད་ནམས་བསགས་ནོག་རང་ང་ཚེ་རིང་མོ་ཡོང་ང་ནོག་རྒྱུ་ནོར་ལོངས་སྤྱོད་འབྱོར་ར་ནོག་འོ་བདེན་པ་མཚན་སྙན་གྲགས་ཡོང་ང་ནོག་ད་དེ་མ་ཤེས་ས་ཨེ་ནི་འདྲ་མི་འདྲ་བཅོ་བརྒྱད་བཅོ་གཅིག་འདུག་སྟེ་ན་ཨེ་ནི་གཅིག་བཅོན་པོ་ཨེ་ནི་ཞག་ཞིག་ནས་ཞག་ཞིག་བདེན་པའི་ང་དང་འགྱོད་པ་སྐྱེ་ཆ་ཞིག་སྣ་ཞིག་ཡོང་ང་ནོག་སོང་པ་སང་ན་འོ་ད་དག་ས་འོ་ཕ་མ་རྩོག་པོ་ངན་པ་ནམ་ཡང་འབག་དགོས་ས་མ་ནོག་རང་གི་ཕ་མ་ཡིན་ནའང་འདྲ། རང་གི་ཕ་མ་མེད་ནའང་རང་གི་གཞན་མ་དེ་ཕ་མ་ཡིན་ནའང་འདྲ། དེ་ཚང་མ་ལ་ཙམ་ཞིག་ང་དང་རྒྱལ་ལ་བཅོ་ཉན་ན་དེ་ཙམ་ཞིག་ང་དང་རང་ང་བཀྲ་ཤིས་པོ། ང་དང་རང་ང་ཚེ་རིང་མོ། འོ་ང་དང་རང་ང་ཚ་བོ་ཚ་མོ་ཕྲུ་གུ་ལ་བྱ་བ་ལམ་འགྲོ་ཡོང་ང་ནོག་ལེ། དེ་མིན་ན་བྱ་བ་ལམ་འགྲོ་ཡོང་ང་མ་ནོག་བདེན་པའི་ཡོང་ང་མ་ནོག་འོ་ཕྲུ་གུ་ལ་ཨེ་ནི་མགོ་མི་ཆོད་འདྲི་རྒྱུ་ཅེས། ཅི་ཟེར་ན་ང་དང་ཕ་མ་རྒྱལ་ལ་མ་བཅོས་པ་སང་ན་བདེན་པའི་དེ་ནི་ཚ་བོ་ཚ་མོ་ངོ་ན་ཡིན་ན་མགོ་མི་ཆོད་འདྲི་རྒྱུ་ཅེས་མི་འདྲ་མི་འདྲ་ཅེས། འོ་ད་ང་དང་དཀའ་ངལ་བར་དོ་མང་པོ་མཐོང་ང་ནོག་ལེ། དཔེར་ན་ང་དང་རིགས་གཅིག་ག་གོ་མ་གོ་མ་ཕྲུ་གུ་བདེ་མོ་བཅོས་ཏེ་རྒྱལ་ལ་བཅོས་ཏེ་ཁྲིག་ཁྲིག་འགྲུལ་ལེ་ན་བན་ཅིག་ག་དེ་ཀུན་མེད་མཁན་ཆ་ནོག་ལེ། འོ་ད་ཕྲུ་གུའང་མ་ན་མ་འགྲིག་ད་དཔེར་ན་མི་འདྲ་དང་དེ་རིང་གི་དུས་ཚོད་ལ་ང་དང་གནས་ཚུལ་མང་པོ་ཡོད་དེ་ནོག་ལེ། འོ་ད་ཕྲུ་གུ་རིགས་གཅིག་གོ་མ་ན་སློབ་སྦྱོང་བཅོས་ཙ་ན་མ་ན་སིལ་ཉན་ཏེ་བདེ་མོ་བཅོས་ཏེ་མ་དྲག་པོ་རྒྱལ་ལ་ཡོད་ན་བན་ཅིག་ག་ད་དེ་ཕྲུ་གུ་ངོ་ནས་ཞིག་ཏོག་ལོ་ཟེར་མཁན། འོ་ད་དེ་ཕྲུ་གུ་ངོ་ནས་དེ་རྐུན་མ་ཇག་པ་རེ་ན་མཉམ་པོ་འགྲུལ་འདུག་ལོ་ཟེར་མཁན། འོ་ད་དེ་ཕྲུ་གུ་ངོ་ནས་འོ་ད་ཌྲག་སི་དང་དེ་ཟུག་ཅང་ཆང་ཨ་རག་རྐྱང་འཐུངས་ཏེ་འགྲུལ་འདུག་ལོ་ཟེར་མཁན་ག་ནས་ཡོང་བ་ཀྱག་འོ་དེ་རྒྱུ་རྐྱེན་ཅིག་ག་བརྟེན་ཏེ་ཡོང་བ་ཀྱག་རྒྱུ་རྐྱེན་ག་ལ་བརྟེན་ཏེ་ཡོང་བ་ཀྱག་ཟེར་ན་རང་གིས་འོ་ད་ཕ་མ་དང་། འོ་དེ་ནས་ཨ་པི་མེ་མེ་དང་། འོ་ད་རྒན་པ་རིགས་ལ་བརྩི་བཀུར་རྒྱལ་ལ་མ་བཅོ་མ་བཅོ་ཨན་པོ་ཅིག་ང་དང་ཅི་བྱེད་ཀྱག་བསོད་ནམས་ཉམས་སད་ཀྱག་བསོད་ནམས་ཉམས་སན་པོ་ཅིག་རང་གི་འདོད་པ་དང་བསམ་དོན་པོ་འགྲུབ་ཅེས་པོ་ཉུང་རུ་སོང་སྟེ་རྐྱེན་ངན་པ་དང་བར་ཆད་པོ་མང་མང་མང་ཡོང་བ་ཀྱག་ང་དང་མང་པོ་ཞིག་གིས་བསམ་མ་ནོག་པ། དེ་འུན་རྒྱལ་ལ་ཆ་ཆ་རྐྱེན་ངན་པ་བར་ཆད་ཟློག་ཅེས། ཡང་མེད་ན་ཚོགས་བསོད་ནམས་བསགས་ཅེས་ལ་སྐ་སྐུ་རིམ་བཅོ་ནོག་སྐ་སྐུ་རིམ་ད་བཅོ་ཅེས་པོ་རྒྱལ་ལ་ཡིན་ནོག་ད། སྐ་སྐུ་རིམ་བཅོ་ཅེས་སང་ཚ་ལྷག་པ་ང་དང་རང་ཡིན། འོ་ཕ་མ་ངོ་ལ་བརྩི་བཀུར་བཅོས། ཕ་མ་ངོ་ལ་གུས་ཞབས་བཅོས། འོ་ནང་མི་རྒན་པ་ངོ་ལ་གུས་ཞབས་བཅོས། ཨ་ཕི་མ་མི་ངོ་ལ་ལྟ་སྐྱོང་བཅོས། ཨེ་ནི་རང་གི་ནང་མི་དང་དེ་ཚང་མ་མ་ཟད་ཁྱིམ་མཚེས་ན་ཡོད་མཁན་ནི་ཡུལ་མི་རྒན་པ་རེ་ཡོད་ན་ཡང་དེ་ངོ་ལ་ཡང་ང་དང་འོ་རྒྱལ་ལ་ཡ་ཤ་བཅོས་ཏེ་བཟང་པོ་བཅོས་ན་འོ་དེ་མི་ངོ་ལ་བྱ་བ་ལམ་འགྲོ་ཁོ་རང་ཆུར་རྒྱུག་རྒྱུག་ནང་བཞིན་རྒྱུགས་ཏེ་ཡོང་ང་ནོག་ང་དང་ལྟོས་སང་ཧ་གོ་ནོག་ང་དང་མཐོང་ཅིག་ཡིན་ནོག་ང་དང་མང་པོ་ཞིག་བསམ་མ་ནོག་པ། འོ་ད་ན་ནིང་ན་ང་བྱ་བ་ལམ་འགྲོ་ཡོད་པིན། ད་བྱ་བ་ལམ་འགྲོ་ཉུང་རུ་སོང་ཏོག་སང་། འོ་དེ་ཙ་ན་ང་དང་རང་ཅོ་ལུགས་ཅོ་སྟངས་ཅིག་དེ་ག་ན་ནོར་རིན་ཅིག་ཆེད་ཀྱག་ནོར་ཅི་ཅོ་ཡོད་ཀྱག་བཟང་པའི་ཕྱོགས་སུ་མ་ཆ་ངན་པའི་ཕྱོགས་སུ་ཆེད་ཀྱག་འོ་དེ་ཚང་མ་ང་དང་རྐྱེན་ངན་བར་ཆད་ཡོང་ཅེས་སི་རྒྱུ་རྐྱེན་ཡིན་ཀྱག་འོ་ཚེ་དང་བསོད་ནམས་ཉམས་ཤེས་སི་རྒྱུ་རྐྱེན་ཡིན་ཀྱག་ཤི་དེ་ན་ངན་སོང་དམྱལ་བ་ཡི་དྭགས་གནས་སུ་སྐྱེ་ཅེས་སི་ང་དང་རྒྱུ་རྐྱེན་ཡིན་ཀྱག་ཅི་ཅོ་ན་བཟང་ངན་པ་ཅོ་ན། འོ་ནང་མི་ཁྱིམ་མཚེས། འོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རའི་ནང་ཕ་མ་ད་ཨ་ཟེ་ག་བོར། ཡུལ་མི་རྒད་པོ་ཞིག་ག་རྒད་པོ་རྒད་མོ་ཞིག་ག་འོ་ང་དང་ཡ་ཏོ་ཅོ་ན། ཟ་རྒྱུ་མེད་པ་ཟ་རྒྱུ་བཏང་ཅེས། འཐུང་རྒྱུ་མེད་པ་འཐུང་རྒྱུ་བཏང་ཅེས། ནད་ན་ཚ་ཡོང་ན་ཁོང་ང་ཡ་ཏོ་ཅོ་ན། འཇིག་རྟེན་འདི་ནང་མཆོད་རྟེན་བྱེ་བ་མང་པོ་བཞེངས་ང་སང་འོ་དེ་ཕན་ཡོན་ཆེ་བ་ཡིན་གསུངས་ཏེ་ཡོད་དོ། འཇིག་རྟེན་འདི་ནང་མཆོད་རྟེན་བྱེ་བ་མང་པོ་བཞེངས་ང་སང་། རང་གི་ཕ་མ་བཞེངས་ཕ་མ་ཅིག་ལ་ཡ་ཏོ་ཅོ་ན་ད་ཙམ་ཞིག་ཆ་མེད་འགྲོ། ཡུལ་མི་རྒན་རྒོན་ཅིག་ལ་འོ་མ་སྐྱོགས་མ་ལྡན་མ་ཁྱུད་མཁན་ཅིག་ལ་ཡ་ཏོ་ཅོ་ན་ཁོ་ལ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འདུག་རྒྱུ་ཅི་གཏོང་བཏང་ས་ཅོ་ན། མཆོད་རྟེན་བྱེ་བ་མང་པོ་བཞེངས་ང་སང་ཕན་ཡོན་ཆེ་བ་ཡོད་གསུངས་ཏེ་སངས་རྒྱས་སི་དེ་ནི་མཁྱེན་ཏེ་གཟིགས་ཏེ་གསུངས་ཏེ་རོ་བ། ཁྱོད་དོན་དག་མེད་པ་སངས་རྒྱས་དེ་ང་དང་ཨ་ཞང་ར་རོས་ཀུན་ཙོགས་ལ་དོན་དག་མེད་མཁན་ནི་ཆ་ལ་ཆོ་ལེ་མོལ་ལིན་བཞུགས་མཁན་ཡིན་མེད་རོ་བ། འདས་མ་འོངས་དུས་གསུམ་པོ་ཆ་ཚང་གཟིགས་ཏེ་གསུང་མཁན་ཅིག་ཡིན་བ། སོང་པ་སང་ན་དེ་ཀུན་མ་ཁག་ཅན་ཡིན་ཀྱག་སོང་པ་སང་ན་དེ་རིང་ཡིན་ན་ང་དང་ལབ་ཅེ་ན་འོ་དེ་སྐོར་ལ་ཞུས་ཏེ་ཨེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཇུ་ལེ།